འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ལྕམ་ནཱ་ཛི་ལ་གྷ་ནི་ཡ་ལགས་དང་། སྐུ་ཞབས་མེ་ཐུ་ཇི་ལེཊ་ལགས། ལྕམ་ཨེ་ལེག་ཛན་དྲ་ཛན་ད་ཀི་ལགས། ལྕམ་ཨེ་ཝ་བལ་ཌ། ལྕམ་ཨའི་རིན་ཁཱན། དེ་བཞིན་ལྕམ་ཨེབ་ནི་ཡ་ལིན་བཅས་ཐུན་མོང་གིས། རྒྱ་ནག་གཞུང་གིས་བོད་ནང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་སྟེ། བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བ་དང་། གང་བྱུང་འཛིན་བཟུང་བྱས་པའི་བོད་མི་དྲུག་གི་ལོ་རྒྱུས་གནད་བསྡུས་ཚུད་པའི་ཤོག་གྲངས་11་ཅན་གྱི་ཡི་གེ་ཞིག་ཁ་སྔོན་སྤྱི་ཟླ་6་པའི་ཚེས་26་ཉིན་རྒྱ་ནག་གཞུང་ལ་བཏང་སྟེ། ཉིན་གྲངས་60་འགྱངས་མེད་ཡིག་ལན་མ་འབྱོར་བ་ཡིན་ན། དེའི་རྗེས་ཀྱི་གནས་ཚུལ་ཆ་ཚང་ཡོངས་ཁྱབ་གསལ་བསྒྲགས་གནང་རྒྱུ་ཡིན་པ་ཆ་རྐྱེན་བཏོན་པ་བཞིན། རྒྱ་ནག་གཞུང་གིས་ཡ་ལན་མ་བྱས་པར་བརྟེན། སྤྱི་ཟླ་8་པའི་ཚེས་25་ཉིན་བོད་མིའི་ཆབ་སྲིད་བཙོན་པ་དེ་དག་གི་གནས་ཚུལ་ཕྱིར་བསྒྲགས་གནང་ཡོད་པ་རེད། གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་ཚོས་རྒྱ་ནག་གཞུང་ལ་བཏང་བའི་ཡི་གེའི་ནང་། ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པའི་སྒོ་ནས་འཛིན་བཟུང་བྱས་པའི་བོད་མི་དྲུག་གི་ལོ་རྒྱུས་གནད་བསྡུས་བཏོན་པའི་ཁྲོད། རྔ་བ་ཀིརྟི་དགོན་གྱི་ལྷ་སྡེ་དགའ་མ་ནས་ཡིན་པའི་ཚེ་རིང་ཚང་གི་བུ་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་ཀྱི་སྐོར་འཁོད་འདུག་ཁོང་ནི་2021་ལོ་ཡི་ཕྱི་ཟླ་4་པའི་ཚེས་2་ཉིན་རྒྱ་ནག་གཞུང་གིས་ཕྱི་ཕྱོགས་སུ་གོང་ས་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གཉིས་ལ་དཔྱ་དངུལ་ཞུ་རྟེན་གྱི་དངུལ་བསྐུར་བའི་ཉེས་མིང་འོག་འཛིན་བཟུང་གིས་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། 2021་ལོའི་ཕྱི་ཟླ་5་པའི་ཚེས་23་ཉིན་ཁོང་གློད་གྲོལ་བཏང་ཡོད་ཀྱང་། ད་ལྟའི་ཆར་མུ་མཐུད་སྐུ་གཟུགས་ཀྱི་གནས་སྟངས་ཞན་པོ་ཡོད་པ་བཙན་བྱོལ་ནང་གི་བོད་མི་ཞིག་ནས་འདི་ཚེས་25་ཉིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་རྒྱ་ནག་གཞུང་གིས་རྔ་བ་ཀིརྟི་དགོན་གྱི་རང་ཤག་ནས་གློ་བུར་དུ་འཛིན་བཟུང་བྱས་པའི་ར་ཆུང་དགེ་འདུན་ལགས་ནི། ཕྱི་ལོ་2021་ལོའི་ཕྱི་ཟླ་4་པའི་ཚེས་1་ཉིན་གྱི་མཚན་མོར་འཛིན་བཟུང་བྱས་ཏེ། ཟླ་བ་3་ལྷག་རིང་ནང་མི་ཚོས་ཁོང་གང་དུ་ཁྲིད་ཡོད་སོགས་ཤེས་རྟོགས་མ་ཐུབ་པར་ལྷག་ཡོད་ཀྱང་། 2022་ལོའི་ཟླ་བ་7་པའི་ནང་ཁོང་ལ་ལོ་3་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་ཤེས་རྟོགས་བྱུང་ཡོད་པ་བཙན་བྱོལ་ནང་གི་བོད་མི་ཞིག་གིས་འགྲེལ་བརྗོད་གནང་བྱུང་། ཡང་ནག་ཆུ་ས་ཁུལ་ཨ་མདོ་རྫོང་ཙ་རི་གྲོང་ཚོ་ནས་ཡིན་པའི་བུ་མོ་གཡུ་སྒྲོན་ལགས་ཀྱིས་གོང་ས་མཆོག་གི་སྐུ་པར་ཉར་ཡོད་པའི་ཉེས་འཛུགས་འོག་ཕྱི་ལོ་2022་ལོའི་ཟླ་བ་7་པའི་ཚེས་11་ཉིན་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་མོ་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་ལྟའི་ཆར་ཁོ་མོ་ལྷ་སར་བཀག་ཉར་བྱས་ཡོད་པ་ཚོད་དཔག་ཙམ་ལས་ཞིབ་ཕྲའི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད། ཡང་གནད་དོན་དེའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་བོད་གནས་ཉམས་ཞིབ་པ་ཉི་འོད་ལགས་ཀྱིས། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་དང་འབྲེལ་བའི་མཚན་རྟགས་བཀོད་ཡོད་པ་དེ་ཚུལ་བཞིན་སྒྲུབ་ཀྱི་མེད་པ་ད་རེས་གང་བྱུང་འཛིན་བཟུང་བྱས་པའི་བོད་མི་དེ་དག་གི་གནས་སྟངས་ལས་གསལ་པོ་རྟོགས་ཐུབ་ཅེས་འགྲེལ་བརྗོད་གནང་བྱུང་། ཨ་ནི་རྒྱ་ནག་གཞུང་གིས་ད་ལྟ་བར་དུ་ཨ་ནི་དེའི་སྒང་ལ་ཡ་ལན་འདེབས་གསལ་བོ་ཅིག་བྱུང་ཡོད་མ་རེད། ཡིན་ནའི་བོད་མི་མང་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ག་ལབ་དགོས་རེད། ད་བཙན་དབང་འོག་གར་སོང་ཆ་མེད་དུ་གྱུར་བའི་ཟེར་དགོས་རེད། ད་རྒྱལ་སྤྱིའི་ཁྲིམས་ཀྱི་སྒང་ནས་ཡིན་པ་ན་དེ་འདྲ་གི་གནད་དོན་བྱུང་བཞག་ཟེར་དུས་ཅིག་ཕྱིར་བསྒྲགས་བྱས་པ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་པ་ན་རྒྱ་ནག་གཞུང་གི་ངོས་ཐད་ནས་ན་ག་དུས་ཡིན་ན་ཁོ་རང་ཚོས་ཅིག་རྒྱལ་སྤྱིའི་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་དང་། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཡིན་ན་ཁོ་རང་ཚོ་བདེ་སྲུང་ལྷན་ཁང་གི་ཨ་ནི་ཅིག་ཚོགས་མི་གཙོ་བོ་ཡིན་པ་དང་། ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ནས་ད་ཅིག་གཙོ་བོ་སྣེ་ཁྲིད་ཀྱི་ཡིན་ཟེར་ནས་ག་དུས་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་ལས་ཡིན་ནའི་དངོས་ཡོད་གནས་ཚུལ་སྒང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་ཅིག་ཕུལ་བཞག་པ་གི་ལས་འགན་དེ་ཚོ་ཡིན་ནའི་ཁོ་རང་ཚོས་སྒྲུབ་ཐུབ་ཀྱི་མེད་པ་དེ་གསལ་བོ་ཆགས་བསྡད་ཡོད་རེད། ཡང་ནག་ཆུ་ས་ཁུལ་ཨ་མདོ་རྫོང་ནས་ཡིན་པའི་འཛུམ་དཀར་ནི་བུ་མོ་གཡུ་སྒྲོན་གྱི་གཅུང་མོ་ཡིན་པ་དང་། ཁོ་མོ་ལ་ཡང་གོང་ས་མཆོག་གི་སྐུ་པར་སྒྲིག་གཤོམ་གྱི་ཉེས་མིང་བཏགས་ཏེ། གཡུ་སྒྲོན་འཛིན་བཟུང་མ་བྱས་གོང་སྟེ། 2022་ལོའི་ཕྱི་ཟླ་6་པའི་ཚེས་23་ཉིན་ཁོ་མོ་འཛིན་བཟུང་བྱས་ཡོད་པ་དང་། ད་ལྟའི་ཆར་ཁོ་མོའི་གནས་སྟངས་ཁ་གསལ་མེད་པར་གྱུར་ཡོད་འདུག་ཡང་ཕྱི་ལོ་2022་ལོའི་ཟླ་བ་8་པའི་ཚེས་12་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་རྒྱ་ནག་གཞུང་གིས་ཉེས་འགེལ་རྡུང་རྡེག་ལས་འགུལ་ཟེར་བ་སྤེལ་བཞིན་ཡོད་པའི་སྐབས། ཕ་ཡུལ་ནག་ཆུ་རྫོང་སེ་ནི་ཡུལ་ཚོ་ནས་ཡིན་པའི་བོད་མི་ཀརྨ་བསམ་འགྲུབ་ལགས་ཀྱིས་གོང་ས་མཆོག་གི་སྐུ་པར་བདག་ཉར་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་ཡོད་པ་རེད། ཡང་དགུང་ལོ་57་ཡིན་པའི་བློ་གསལ་ལགས་ནི་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་རྫོང་ནས་ཡིན་ཞིང་། ཁོང་གིས་བོད་མིའི་བླ་ཆེན་ཁག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སླད་སྐད་འཕྲིན་ཚོགས་པ་ཞིག་བཙུགས་པའི་ཉེས་མིང་འོག་2022་ལོའི་ཕྱི་ཟླ་7་པའི་ནང་འཛིན་བཟུང་བྱས་ཡོད་འདུག་གཞན་ཡང་གོང་ཞུས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེད་མཁས་པ་རྣམ་པས་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་རྒྱལ་སྤྱིའི་ཁྲིམས་ལུགས་ལུང་འདྲེན་གྱིས་རྒྱ་ནག་གཞུང་གིས་གོང་ཞུས་འཛིན་བཟུང་བྱས་པའི་བོད་མི་དེ་དག་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་དང་། ད་ལྟའི་གནས་སྟངས་སྐོར་ཁ་གསལ་འགྲེལ་བརྗོད་དགོས་པ་སོགས་རྒྱ་ནག་གཞུང་ལ་དོན་ཚན་11་ཅན་གྱི་ཞུ་སྐུལ་ཞིག་ཀྱང་མཉམ་སྦྱར་བྱས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།